ཡ་བཀྲ་ཤིས་བདེ་ལེགས། སེམས་སྐྱོ་བའི་གནས་ཚུལ་ཅིག་ད་ལྟ་ང་རང་ཚོ་40+ཨོ་རི་ས་གི་སྐྱིད་པོ་ཅིག་ཨ་ནི་འདས་གྲོངས་འགྲོ་ཤི་རོ་ཞོགས་ཀས། ཨ་འདུག་བྱས་ང་ཚོ་ད་ལྟ་དེ་མ་མཆོད་མེ་བྱས་ནས་ཕི་ཅག་ཨ་འདི་ཅག་ང་ཚོ་གཞོན་སྡེ་ཚོགས་ཁང་ལ་ཨ་ནི་གཞོན་སྡེ་མ་ཎི་སྐྱོར་ཡིན་ལ་སང་ཚོ་ཊིམ་ཚང་མ་འགྲོ་གི་ཡོད། ཅེ་ཁྱི་འགྲོ་གོ། སྤྲེལ་ཕྲུག་ཁྱི། སྤྲེལ་ཕྲུག་ཁྱི་མེའོ། ཨ་འགྲོ། བྱ་ཐབས་དང་ཁོང་པ། དེ་རིང་ང་ཚོ་འདི་འཛོམས་དགོས་ཡ་འདི་ཁ་སང་འཆར་གཞི་གཞིར་བཟུང་རེད། ང་ཚོས་ད་ཅི་ཞུ་དེ་ཞུས་ཚར་ཡིན། ཁོ་ང་ཚོ་ད་དུས་ཚོད་སྐྱོ་པོ་ཅིག་ནང་ནས་འགྲོ་བསྡད་ཡོད་རེད། ཡིན་ནའི་འདི་འགྲོ་གི་ཡོད་ནས་ཀྱང་ལས་གཞི་དེ་འགོ་ཚུགས་དུས་ཙམ་པ་དམིགས་ཡུལ་ཆེན་པོ་ཅིག་དང་ཨ་ནི་ཁོ་ལས་གཞི་དེ་ཏག་ཏག་རེད། ཡག་པོ་ཅིག་ཡིན་པ་དང་ཨ་ནི་ཅིག་སྤྱི་ཡོངས་ཀྱི་བོད་པའི་གི་ལོ་ན་40ཡན་གྱི་ལ་ཡ་འཕྲོད་བསྟེན་གྱི་ཆེད་དུ་ང་ཚོས་ཤུགས་རྒྱག་གི་ཡོད་ཟེར་འདི་ཏག་ཏག་དེའི་ཆེད་དུ་ལས་གཞི་གལ་ཆེན་པོ་ཡིན་དུས། དཀའ་ངལ་གདོང་ལེན་དཀའ་ངལ་ག་འདྲ་ཞིག་འཕྲད་པ་ཡིན་ནའི་ང་ཚོ་གདོང་ལེན་བྱས་ནས་འགྲོ་ཡས་ཀྱི་འདུག་ག་ལབ་རེད། བློ་ཁོག་ཡོད་ལ་གདེང་ཚོད་ཡོད་ལ་མུ་མཐུད་ནས་འདི་འདྲ་བྱས་བྱས་མཇུག་སྐྱོང་བྱས་ཡོད་ཐབས་ཤེས་ཞུ་གི་ཡོད། ད་དེ་རིང་འདི་ཡང་ད་གང་དེ་རིང་འདི་ཡང་འདི་རྣམ་པ་ཚོ་གཟིགས་རེད། ད་འཕྲོད་བསྟེན་གྱི་འདི་ང་ཚོའི་འཕྲོད་བསྟེན་གྱི་ཟབ་སྦྱོང་ཅིག་ཁ་སང་ཉི་མ་ནས་ཞུས་བསྡད་ཡོད་རེད། རྣམ་པ་ཚོ་སྔོན་མ་ཁ་སང་ང་ཚོ་དབུ་འབྱེད་མཛད་སྒོའི་སྐབས་ལ་གསན་ཡོད་རེད། ང་ཚོའི་གི་རྐང་རྩེད་སྤོ་ལོ་འདི་བརྒྱུད་ལམ་ཅིག་ཡིན། དམིགས་ཡུལ་འདི་རྣམ་པ་ཚོ་འཕྲོད་བསྟེན་ཡག་པོ་ཅིག་བསྡད་ཐུབ་རེད། ད་དེ་ངས་བཤད་མ་དགོས་ལྟར། ད་དེ་ཉིན་ཤས་བར་ལ་ང་ཚོ་རྩེད་པའི་སྐབས་ལ་ཡ། ཨ་ནི་ཅིག་རྒྱལ་ཐག་ཆོད། ཨ་ནི་མང་ཆེ་ཅིག་མང་ཆེ་ཡིད་ཆེས་ལས་བརྒལ་བའི་ཨ་ནི་མང་པོ་ཅིག་ལ་ཡ་ད་བར་དུ་རྩེད་མོ་རྩེ་མ་རེད་གོ་མ་རག་པའི་གི་རྒྱུ་མཚན་ལ་བརྟེན་ནས་ཁ་སང་ཁ་ཉིན་ད་ང་ཚོ་ལས་གཞི་ཡག་པོ་ཞེ་པོ་ཞིག་འགྲོ་བསྡད་ཡོད་རེད་དེ། ཁོ་ཅིག་བར་ཆད་དང་དེ་འདྲ་ཙམ་ཡོང་གི་རེད་དེ། ཁོ་ལ་གདོང་ལེན་བྱེད་ཀྱི་ཅིག་འགྲོ་ཡ་རེད། འདི་ང་ཚོས་ད་ག་རང་བྱེད་ཅེས་དེ་རིང་འདི་ལས་གཞི་མཛད་རིམ་ག་རེ་ཡོད་པ་འདི་ལ་ཡ་རང་འཇགས་བཞག་ཡིན་ནའི་དུས་ལ་བབ་པའི་གི་ལ་བརྟེན་ནས་དེ་འདྲ་ཡི་ཆེད་དུ་ང་ཚོ་ཕ་གིར་ཨ་ནི་ཕ་གིར་པར་བྱས། ཨ་ནི་ཕ་གིར་ལོ་འདི་ལ་ཁ་བཏགས་ཡོད། ཁ་བཏགས་ཁོ་རང་ལ་ཡ་ད་ང་ཚོ་ག་ལ་བར་ནམ་ཡང་བརྗེད་མེད་ད་ཟེར་གྱི། ང་ཚོ་ག་དུས་ཨ་ཕ་ཕུཊ་བོལ་རྩེ་སོང་ནས་ཨ་ཕ་ཕུཊ་བོལ་དང་པོ་གི་ཉམས་མྱོང་འདི་ཁོ་རང་དྲན་རྟེན་ཞུ་ཡས་ཀྱི་གོ་སྐབས་ཅིག་རག་གི་རེད་བསམ་གྱི་འདུག་གཉིས་པ་དེ་ལ་ཡ་ཨ་ཕ་རྐང་རྩེད་སྤོ་ལོ་འགྲན་བསྡུར་ག་དུས་བྱུང་བ་ཡིན་ནའི་ཨ་ནི་ཀི་པར་གྱི་རྔན་པ་ཅིག་ཡོད་རེད་པ། ད་ཀི་པར་གྱི་རྔན་པ་ཀི་པར་ཡག་ཤོས་ཀྱི་རྔན་པ་དེ་ཁོ་རང་གི་མིང་ལ་བཞག་རྗེས་རྔན་པ་དེ་གི་འདི་འདྲས་ཀྱི་ཅིག་བཟོས་བཞག་ཡོད། འདི་འདྲས་སོང་ཙང་ང་རང་ཚོ་ནང་མི་གཅིག་བརླག་པ་རེད་དེ། ང་ཚོས་ཁོ་རང་དྲན་རྟེན་ཞུ་ཡས་ཆེད་འདི་གི་ཁོ་རང་ལ་པེ་ཤ་ནེ་ཊི་ཞུས་དང་འདི་ཕུཊ་བོལ་རྩེད་འདི་ལ། འདི་ཡོད་དུས་ཙམ་པ་འདི་ནང་བཞིན་ང་ཚང་མས་ཀྱི་ཁོ་རང་གི་འདུན་པ་དེ་འཁྱེར་བྱས་མུ་མཐུད་ནས་ཡ་རྐང་རྩེད་སྤོ་ལོ་རྩེད་ཐུབ་ཡས་ཀྱི་འདི་འདྲ་ཞུ་གི་ཡིན། འདི་དང་མཉམ་དུ་དེ་རིང་དེ་འཕྲོད་བསྟེན་གྱི་ལས་འཆར་འདི་འཕྲོད་བསྟེན་ལས་ཁུངས་ཁ་སང་འཕྲོད་བསྟེན་དྲུང་ཆེ་མཉམ་དུ་བཀའ་མོལ་བྱུང་དེ་བཀའ་མོལ་ཞུས་པ་ནང་བཞིན་འཕྲོད་བསྟེན་ལས་ཁུངས་དང་ཨ་ཕ་ང་ཚོ་དེ་ཨ་ཕ་དེ་ང་ཚོ་འཛིན་སྐྱོང་བྱེད་མཁན་ང་ཚོའི་གི་ང་ཚོའི་ཚོགས་ཆུང་དེ་ཚོགས་པ་དེ་གི་མཉམ་དུ་མཉམ་རུབ་ཀྱི་ཐོག་ནས་འཕྲོད་བསྟེན་གྱི་ལས་གཞི་སྤེལ་རེད། དེ་དེ་རིང་ཙམ་མ་རེད། རྗེས་མ་ག་དུས་ང་ཚོ་ཨ་ཕ་འདི་བཙལ་བ་ཡིན་ན་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་འདིའི་སྒང་ལ་ཡ་ང་ཚོས་འདི་བྱས་ཡིན། འདི་དང་སྟབས་བསྟུན་བྱས་དེ་རིང་ང་ཚོ་རྐང་བཙུགས་ནས་འཕྲོད་བསྟེན་ལས་ཁུངས་ཀྱི་ཁ་སང་མར་དེ་འབྲེལ་བ་ཞུས་ཏེ་ས་གནས་ཀྱི་དེ་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་ཐད་ནས་དེ་གནང་མཁན་ལ་ཡང་ལོ་ན་40་བརྒལ་བ་ལ་བབས་པའི་ཟབ་སྦྱོང་ཅིག་འདི་ནས་གོ་སྒྲིག་ཞུས་པ་ནང་བཞིན་དེ་རིང་འདིའི་ཟབ་སྦྱོང་གི་ལས་གཞི་གཅིག་འདི་ཆགས་བསྡད་ཡོད། འདི་དག་ངས་མང་པོ་བཤད་མ་དགོས་པའི་ཐོག་ནས་ཨ་ནི་དབུ་འཛུགས་ཞུས་པ་བྱས་ཞུ་ཡ་ཡིན། དུས་ཚོད་མང་པོ་ཞིག་ད་བཀག་གི་མེད། ད་ལྟ་རྒན་ལགས་ཀྱིས་གསུངས་པ་ནང་བཞིན་རེད། མི་གཅིག་དེ་རིང་ང་རང་ཚོ་ད་བར་ལ་མེད་པ་གི་གནས་སྟངས་ཅིག་ཆགས་རེད། ཡིན་ན་ཁོ་རང་ལུས་དེ་མེད་པ་ཆགས་རུང་མ་གཏོགས་ཁོ་རང་ང་ཚོ་མཉམ་དུ་ད་forever་འདུག་ཕྱིན་ནས་ལྷག་གི་རེད། ཁོ་རང་གིས་ཁོ་རང་ལ་གུས་ཞབས་ཕུལ་ཅིག་རྣམ་པ་ག་ལ་ང་ཚོ་ཕའི་སྐུ་པར་ཅིག་སྦྱར་ཡོད། ཨ་ནི་ད་ལྟ་དེ་རིང་གི་རྩེད་མོ་ད་evening་གི་མེ་ཆི་དང་པོ་ཆགས་ཀྱི་རེད། ཉི་མའི་གི་མེ་ཆི་གཉིས་པ་ཆགས་ཀྱི་རེད། འདི་སྐབས་ལ་ཨ་ནི་ང་རང་ཚོ་རྩེད་མོ་རྩེད་འགྲན་པ་ཚང་མས་ཀྱི་ཨ་ནི་མཇལ་དར་ཅིག་ཨ་ནི་ཁོ་རང་ལ་རི་སི་པེག་སྤྲད་ཡ་ཆེད་དུ་ཨ་ནི་ཕ་གི་ལ་མཇལ་དར་ཕུལ་ཡ་ཡིན། འདི་ཚང་མས་ཀྱི་དོ་སྣང་གནང་རོགས་གཅིག་ལ་གཅིག་ཞུ་ཡ་ཡིན། དང་པོ་དེ་ལ་རེད་བ། ཨ་ནི་གཉིས་པ་དེ་ལ་ད་ལྟ་དེ་རིང་ནས་བཟུང་ཉི་མ་དེ་རིང་ནས་བཟུང་ང་ཚོ་ཕའི་ནལ་ཚར་ཚེ་བར་དུ་ཐང་འདི་ག་ལ་སུ་བབས་ཀྱི་ཡོད་ན་ང་ཚོ་ལག་པ་བ་ལ་ཨ་ནི་བེན་ནག་པོ་ཞིག་བསྡམ་ཡ་ཡིན། དེ་བེན་ནག་པོ་བསྡམ་ཡ་དེ་དེ་རིང་ང་རང་ཚོ་གྲགས་ལྡན་ལགས་ཁོ་རང་ང་ཚོ་བར་ལ་མེད་པའི་གི་ཁོ་རང་ལ་ཅིག་དྲན་རྟེན་དང་ཁོ་རང་ལ་གུས་ཞབས་དང་རྣམ་པའི་ག་ལ་ནི་ང་ཚང་མས་གི་བེན་བསྡམ་ཡ། འདི་བེན་འདི་ང་ཚོ་ཨོར་ག་ནའི་ཛར་གི་གྲ་སྒྲིག་བྱས་ཡོད། ནང་ལོགས་ལ་ཊིམ་གཉིས་བརྩི་གི་རེད། འདི་རང་གཉིས་ཆ་ཚང་མས་བསྡམ་ཡ་རེད། ཨོ་ཕི་ཤལ་རེད། ཨ་ནི་ད་ལྟ་དེ་གའི་ཚང་མས་གི་ཐང་འདི་ནང་ལོགས་ལ་སུ་བབས་ཀྱི་ཡོད་ན་ཚང་མས་འོ་འདི་བསྡམ་གནང་ཡ་རེད། འོ་འདི་བྱས་ཨ་ནི་ད་ལྟ་དེ་རིང་གི་ ཨ་ནི་ད་རིང་འཕྲོད་བསྟེན་ལས་ཁུངས་ཀྱི་ཚབ་ཞུས་བྱས་ཨ་ནི་ལོ་ན་40་གི་རྒན་ཚང་མ་ལ་ཨ་ནི་འཕྲོད་བསྟེན་གྱི་སློབ་གསོ་རྒྱག་དགོས་ཡོད་ཞུ་བ་གཞི་བཟུང་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་ཁྲག་ཤེད་དང་ཨ་ནི་གཅིན་སྙི་ན་ཚ་སྐོར་ལ་རྒྱག་དགོས་ཡོད་ཟེར་ནས་ང་ལ་འདི་ཞུས་རེད། ཨ་ནི་ད་ཏིས་ཅིག་ཚ་པོ་འདུག་ག་རེ་ན། ནད་པ་དང་མཉམ་དུ་ལཱསི་བྷི་རིཐ་བར་དུ་ང་ཡོད་དུས་ཏིས་ཅིག་དཀའ་ལས་ཁག་པོ་ཆགས་བསྡད་ཤག་ར། ད་ཚང་མ་ང་གཅིག་པུ་མ་རེད། ཚང་མ་གི་སེམས་ཁམས་ལ་ད་ལྟ་སེམས་ཁམས་འཁྲུགས་བསྡད་ཡོད་དུས་ཙམ་པ་ལ་ཏིས་ཅིག་ནོར་འཁྲུལ་ཤོར་ན་དགོངས་དག་ཟེར་ནས་ཞུ་ཡ་ཡིན་ར། ཨ་ནི་ད་དང་པོ་དེ་ངེད་ཀྱི་གཅིན་སྙི་ན་ཚ་སྐོར་ལ་མར་ཞུ་གི་ཡིན། གཅིན་སྙི་ན་ཚ་ལབ་ཡ་དེ་སྤྱིར་བཏང་ང་ཚོ་ད་གཟུགས་པོ་ནང་ལོགས་ལ་ང་ཚོ་ཁྲག་གི་ནང་ལོགས་ད་ཚྭ་དང་གཅིན་སྙི་དང་གཉིས་ཀ་ཡོད་དུས་ཙམ་པ་ལ། གུ་ལུ་ཀོ་སི་ལེ་ཝེལ་དེ་ཏིས་ཅིག་མང་པོ་ཆགས་ན་རེད་བ། ཨ་ནི་ང་ཚོ་གཟུགས་པོ་ནང་ལོགས་ལ་གཅིན་སྙི་ན་ཚ་སླེབས་ཡོད་རེད་ཟེར་ནས་འདི་ད་མང་ཆེ་གིས་ད་མཁྱེན་གྱི་ཡོད་རེད། ད་ཡིན་ནའི་ད་ཧ་གོ་ཡ་ཆེད་དུ་འདི་གཅིན་སྙི་ན་ཚ་ལབ་ན་ཡང་ཁ་ཤས་ཀྱིས་མཁྱེན་གྱི་མེད་དུས་ཙམ་པ་ལ་ཨ་ནི་གུ་ལུ་ཀོ་སི་ལེ་ཝེལ་དེ་ཧའི་ཆགས་དུས་ཙམ་པ་ཨ་ནི་ང་ཚོ་ཌའི་བེ་ཊིག་སི་ལབ་ནས་འདི་གཅིག་ཞུ་གི་ཡོད་རེད་ཟེར་ནས་ཞུ་ཡ་ཡིན་རེད་བ། ཨ་ནི་སྤྱིར་བཏང་གཅིན་སྙི་ན་ཚ་ལ་སྣ་ཁ་གསུམ་ཡོད་རེད་རེད་བ། ཊའིབ་1་ཌའི་བེ་ཊིག་ཊའིབ་2་ཌའི་བེ་ཊིག་ཨ་ནི་གེ་སི་ཊེ་ཤ་ནལ་ཌའི་བེ་ཊིག་ལབ་ནས་ར་ཊའིབ་གསུམ་ལ་ཆགས་པ་རེད། ད་ད་ལྟ་ཨིན་ཕོར་མེ་ཤན་སྤྲད་ཅིག་ལ། སང་ཉིན་ཏ་རིག་27་གི་ཞོགས་ཀའི་ཆུ་ཚོད་6་པ་ལ་དེ་རིང་ང་རང་ཚོ་རོགས་པ་དེ་གིས་དེ་ནས་འདུག་བཞིན་ད་ང་ཚོ་ནས་སྐར་མ་ལ་ར་ཕུང་པོ་སྟོན་གྱི་དུས་ཚོད་དེ་ཆགས་བསྡད་འདུག་འདི་ཉིན་མོ་དེ་ང་ཚོ་ཨིབ་ནིང་ལ་མེཆ་མ་གཏོགས་མི་འདུག་བ། ཞོགས་ཀའི་མེཆ་མི་འདུག་དེ་ནས་དེ་ནི་མི་གང་མང་ཅིག་ཕེབས་རོགས་བྱེད་ལ་ཞུ་ཡ་ཡིན། འདི་དེའི་སྒང་ནས་ནི་ད་ལྟ་དེ་རིང་གི་དེ་ང་རང་ཚོ་གི་ཧེལ་ཐི་ཊོག་དེ་དེ་གྲོལ་བ་ཡིན། ཚང་མ་དེ་ཕེབས་པ་དེ་ཐུགས་རྗེ་ཆེ་ལ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་དེ་རིང་བློ་ཕམ་པའི་གནས་ཚུལ། ད་དེ་རིང་ང་ཚོ་40 པ་ལ་སི་དེ་རིང་ཞོགས་ཀའི་མེཆ་ཨོ་རི་ས་དང་ལྡི་ལི་རྩེད་རེད་བ། དེ་ནས་ད་ལྟ་ཨོ་རི་ས་གི་ཀི་པར་མེཆ་ཆགས་ནས་ཁོ་རང་དེ་བདེ་པོ་མེད་བྱས། ཨ་ནི་དེ་རྗེས་ལ་སྨན་ཁང་འགྲོ་འགྲོ་བྱས། ཨ་ནི་ཐོབ་ཡོང་གི་ཧར་ཊི་ཨེ་ཊེག་ནས་ཆ་བཞག་ལ་ནི་ཨ་ནི་གནས་ཚུལ་ཞིག་གོ་སོང་། ད་ང་ཚོ་ང་ད་ཕྱི་ལོགས་ཡོད། ཐོབ་ཡོང་ཡན་དེ་གོ་བྱས། ཨ་ནི་སེམས་པ་སྐྱོ་བོ་འགྲོ་ཞིག་འདུག་དགོང་དག་བཅར་དགོས་བཅར་དགོས། དེ་རིང་ཚུན་མེཆ་རྩེད་མཁན་ཐང་སྟེང་ལ་བབས་མཁན་ཚང་མ་ལ་ལག་པ་ལ་བེན་ནག་པོ་དེ་གྲོངས་མཁན་ལ་མྱ་ངན་ཚུལ་ཞིག་ནག་པོ་བཏང་འདུག་སྒོ་གཉིས་ཤོར་རེད། ཁ་སང་གི་ལ་སྒོ་གཉིས་ནང་མི་འདུག་ང་ནང་འགྲོ་ནས་ད་སྐོར་ནས་ང་ཕ་ནས་དེ་ནས་སྐོར་སྡོད་ལེ། ཁ་སང་གི་དེ་རང་ལ་སྒོ་གཉིས་ཤོར། ཐུགས་རྗེ་གནང་། བསྟན་འཛིན་གྲགས་བསྟན། ཁོ་རང་ཡིན་ཨོ་རི་ས་ཡི་ཊིམ་ནང་རྩེ་གི་འདུག་ཡིན་ནས་དེ་བེ་ལེ་ཀོ་པི་གོལ་ཐ་ལ་རེད་ཤག་ཀོ་ལི་གལ་ཊིམ། ཌར་ཇི་ལིང་ཊིམ་ཚང་མ་རེད། This is recording. Okay. མེ་ཤི་ཡོད་རེད། འདི་མགྱོགས་པོ་ཚར་རེད། ད་བྱེ་མ་གང་མེད་རྒྱབ་ལོག་ཡོད་རེད། ཨེ་རེད། སེམས་པ་སྐྱོ་བའི་གནས་ཚུལ་རུ། ཁོ་རང་ལ་སྤུ་གུ་ལོ་2་བྱས་པ་ཞིག་ལགས་དང་ཆུང་ཆུང་ཆང་ས་རྒྱག་ས་རེད་ཤག་ཨ་ནི་ནང་མི་ཡར་སླེབས་ཡོད་ས་དེ་རེད། ནང་མི་རེད། སྤུན་ཀྱག་ཞིག་ཡར་སླེབས་ཡོད་རེད་ལབ་སོང་ཟེར་ཚུལ་ཞུ་བ་ལ། ཨ་ནི་ཕུང་པོ་ད་ལྟ་སྨན་ཁང་ནས་ཡར་ནང་སླེབས་ས་ཞིག་རེད། དེར་ཞོགས་ཀས་ལ་ད་གིན་ང་ཚོ་ཕུང་པོ་ལ་མཇལ་དར་ཕུལ་ཡ་རག་སོང་། ང་ཚོ་ཊིམ་གང་ས་འགྲོ་ཡིན་རེད། ཨ་ནི་ཞོགས་ཀས་ད་གིན་མ་ཎི་ཊིམ་ཚང་མ་ང་ཚོ་མ་ཎི་དང་སྨོན་ལམ་བསགས་རེད། འདུག་བྱས་ད་ད་ལྟ་དེ་སྐུ་པར་ལ་མཇལ་དར་ཕུལ་ཡ་བྱས། ཨ་ནི་མེཆ་དེ་ཀོན་ཊི་ནིའུ་རྩེ་གནང་ཡ་རེད་ཤག